ཧ་ལག་ད་དེ་རིང་ཁ་སང་བུད་མེད་མང་པོ་ཟིག་གི་ནུ་མ་ཟིག་ངོ་ཚ་རྒྱུ་ནི། མཚན་མ་ཟིག་གོ་རྒྱུ་ངོ་ཚ་གོ་རྒྱུ་ནི། ཨ་ནི་མི་ནག་ཟིག་གོ་རྒྱུ་ཧ་ལས་པ་ངོ་ཚ་ནི་དེ་ནི་ཚེ་སྲོག་དེ་དངོས་གནས་ནད་ཆུང་ཆུང་ཟིག་གི་རྐྱེན་གི་དེ་ནི་མྱི་མང་པོ་ཤོར་དེ་ནི་ཚེ་སྲོག་ཤོར་གི་འདུག་འདི་གང་རེད་ཟེར་ན། འོ་དེ་ཕུང་བོ་དེ་ནི་གྲུབ་ཆ་དེ་ཟིག་གོ་རྒྱུ་ངོ་ཚ་རྒྱུ་ཟིག་ཟིག་དོ། སྤྱིར་བཏང་དེ་གི་ད་ཨ་ཅོ་བསྟེན་ཆབ་ཟེར་གོ་རྒྱུ་ཡིན་ཟིག་གི་དེ་ནི་སྐྱེས་ཕོ་མོ་གཉིས་ཀྱི་ལུས་པོ་གི་གྲུབ་ཆ་མི་འདྲ་ནོ། མི་འདྲ་ནོ་དེ་ནས་དཔེ་བཞག་ན་ནུ་མ་ཟེར་གོ་རྒྱུ་ནུ་བ་ཆི་ཟིག་ཐོན་གོ་གི། འདི་ལ་ཆི་རིགས་སྲུང་སྐྱོབ་བྱེད་གོ་གི། ཨ་ནི་མཚན་མ་ཟེར་གོ་རྒྱུ་ཆི་མོ་ཟིག་ནི་དེ་དངོས་གནས་ཆི་ཟིག་སྲུང་སྐྱོབ་བྱེད་གོ་གི། འདི་ཆོ་ཡག་པ་ཟིག་ཤེས་བཞག་ན་ད་གཟོད་གི་བུད་མེད་ཚོས་རང་བདག་ཆི་རིགས་སྲུང་སྐྱོབ་བྱེད་གོ་གི། རང་བདག་ཆི་རིགས་བརྩི་བཀུར་བྱེད་གོ་གི། ཐ་ན་ཨ་ཕ་ཚོ་ཡང་དེ་གི་ཆི་རིགས་དེ་གི་ནི་འདི་ཐོག་དེ་ནས་ཤུགས་རྒྱག་གོ་གི། ཁོ་ཚོ་ལ་ཡང་དེ་ནས་དམིགས་བསལ་གི་དེ་ནས་ད་འཛེམ་བྱ་ཆི་ཟིག་གི། འདི་ཆོ་ཚང་མ་ཤེས་འོང་ན་ད་གཟོད་གི་ང་ཚོ་མི་རབས་རྗེས་མ་ཟིག་གི་དེ་ནས་ཆི་ཟིག་གོ་གི། ད་སློབ་གསོ་གི་ཁ་ཕྱོགས་ཡག་པ་ཟིག་ཡོང་ཐུབ་རྒྱུ་རེད་མ་གཏོགས་མ་ངས་ཁྱོད་དེ་རིང་ཁ་སང་གི་དེ་ནི་འོ་ཁྱོད་ཅིག་ཉན་ནི་མ་རེད། མིག་ཉན་ནི་མ་རེད་ཟེར་འདི་ལྟར་སྟོང་ཕྲག་མང་འགོར་སོང་ཚར་སོང་ནི་རེད། འགྱུར་ལྡོག་བྱུང་མེད་གི་མོ། ཚབས་ཇེ་ཆེ་ར། འོ་ཡ་དེ་རེད། དང་བོ་གི་གཞན་པ་ཟིག་གང་རེད་ཟེར་ན། ད་ཁ་སང་འདི་ནི་སྨན་པ་ཟིག་གི་འདི་ཐོག་གྲངས་ཀ་ཟིག་བྲིས་སོང་། ངས་ད་རང་མཁན་མོ་ཆོས་སྒྲོན་ང་སུ་ཧ་ལས་སོང་། ཧང་སང་སོང་། ཡིན་ནའང་མཐའ་འཁོར་གི་མྱི་མང་པོ་ཟིག་ལ་རྩ་བ་ནས་ཚོར་སྣང་ཡོད་གི་མེད་གི། གང་རེད་ཟེར་ན། དཔེ་བཞག་ན་དེ་ནི་ཨ་ཁུ་ཚེ་གོ་ལས་ཀ་ལས་གོ་རྒྱུ་དེ་རེད། དཔེ་བཞག་ན་བུད་མེད་300་གི་ནང་ལ་མངལ་ཆགས་མེད་ནི། མངལ་རང་བཞིན་གྱིས་ཆགས་མི་ཐུབ་ནི་70་ནང་རེད་གོ། ཨ་ནི་ཀྲུང་གོ་གི་སྤྱི་ཡོངས་ཀྱི་ནང་ལ་ཟེར་གོ་ར། སྤྱི་ཡོངས་ཀྱི་དེ་ནི་འདིའི་གནད་དོན་དེ་ཡིན་ཟིག་གི་15%་རེད་ཟེར། ཡིན་ནའང་འུ་ཆོ་བོད་དེ་ཡིན་ཟིག་གི་84.4་རེད་ཟེར། འདི་ངས་བཤད་ནི་མ་རེད། ཁ་སང་དེ་ནི་སྨན་ཁང་གི་དེ་ནི་མཁས་པ་གིས་བཤད་ནི་ར། ཨ་ནི་འདིའི་གནད་དོན་ཆི་ཟིག་ཟེར་གོ་ནི་རེད། འདི་ཧ་གི་གནད་དོན་མང་པོ་ཟིག་ཆི་ཧ་གོ་གི་འདུག་འདི་ཞ་ཡི་ཆགས་གི་མེད་ནི་རྒྱུ་མཚན་གང་རེད་ཟེར། ཁ་ར་ཟིག་གཙང་སྦྲ་རེད་ཟེར། ཁ་ར་ཟིག་དེ་ནི་ད་ཨ་ཆོ་དེ་གི་འདི་རེད་ཟེར། ཁོར་ཡུག་གི་དོན་དག་གོ་གི་ཟེར། དེ་འདི་ཆེས་ཆེ་ཤོས་དེ་གང་རེད་ཟེར། མོ་ནད་གི་རིགས་རེད། མཚན་མའི་ནད་རིགས་ཟེར། ཨ་ནི་ཨེ་ཙི་འགོ་གོ་སྐྱོ་པོ་གཙོ་བོ་གང་རེད་ཟེར་ན། མོ་ནད་གི་རིགས་དང་མཚན་མའི་ནད་རིགས་དང་ར། དེ་འཕྲོ་ནས་དེ་གི་ད་ཞ་ཡི་མང་ཟེར། ཨ་ཕ་དང་ཨ་མ་ཆ་ག་དེ་མཚམས་གི་མེད་ནོ་ཚང་མ་བདེ་ཐང་གི་ཐོག་ནས་དེ་ཚེ་སྲོག་དེ་ནི་འཁོར་གོ་བསྡད་འདུག་གི་ཟེར། དེ་ན་དེ་གི་ད་ངུ་སུ་ཏག་ཏག་འདི་ཐོག་ལས་ཀ་ཟིག་ལས་དགོས་ན། ཉི་ཆོ་ཀུན་ཕན་སྙིང་རྗེ་ཨེ་འགོག་ཚོགས་པ་དང་ཡང་ན་ཚོགས་པ་ཁ་ཤས་ཀྱི་ནུས་པ་ཟིག་ཐོན་རྒྱུ་ཟིག་རྩ་བ་ནས་མ་རེད། འདི་ང་ཚོ་དེ་གི་གྲུབ་མཐའ་གི་དེ་ནི་དབྱེ་བ་མེད་ད། ཕྱོགས་རིས་མེད་ད། ཚང་མ་གི་མང་ཚོགས་གི་བདེ་ཐང་དེ་ཚང་མ་འགན་འཁུར་དགོས་ཟེར། ཉི་ཆོ་ལས་ཀ་ལས་ནི་རེད། ལས་ནི་ད་ཕལ་ཆེར་ལོ་8་རེད། ས་ཆ་ལ་ལ་ཐེངས་མ་མང་པོ་སོང་ནས། ས་ཆ་ལ་ལ་རྩ་བ་ནས་གཅིག་ག་ཐོན་མྱོང་མེད། མི་མྱོང་ནི་རྒྱུ་མཚན་གང་རེད། གྲུབ་མཐའ་གི་ཕྱོགས་རིས་རེད། འདི་ཅི་གོ་ཅི་གོ་སང་གི་བོན་པ་རེད། ཅི་གོ་ཅི་གོ་སང་གི་དགེ་ལུགས་པ། མང་ཚོགས་གི་མང་ཚོགས་གི་ཉི་ཆོ་དེ་གཙོ་གྲས་གོ་ནི་ཁ་མང་ཚོགས་མང་ཟིག་ཤི་གི་བསྡད་དོ་ནི་རེད་ད། ཚེ་སྲོག་ཤོར་གི་བསྡད་དོ་ནི་རེད་ད། ཞ་ཡི་མང་ཟིག་གི་ཨ་ཕ་ཨ་མ་ཆོ་གི་དེ་ནི་ད་ཞ་ཡི་མང་པོ་ཟིག་དེ་གི་དྭ་ཕྲུག་ག་འཁོར་གོ་ནི་རེད་ད། དེ་གི་ངས་དེ་གི་ད་དེ་རིང་སྐད་ཆ་དེ་མི་ཟིག་མི་ཞུ་རྒྱུ་མེད། འདི་ན་དེ་གི་སྤྱིར་བཏང་དྲང་མོ་བཤད་སོང་ན། ང་མ་ཟིག་ཡིན་ནི་ཚབ་དེ་ཟིག་གོ་ར། ད་ང་སྤྱིར་བཏང་ང་ར་ཀ་དེ་ནི་བུད་མེད་ཟིག་རེད། བུད་མེད་ཀྱི་ཁ་ལ་དེ་ནི་ད་འབྲོག་ཕྱོགས་ན། འབྲོག་ཕྱོགས་ནས་ནི་མི་ཚད་ང་ར་ཀ་དེ་ནི་ཞ་ཡི་སྐྱེ་ནི་ཞ་ཡི་སྐྱེ་གོ་ནི་གོ་རིམ་ཁྲོད་དུ་མ་གི་དྲིན་ལན་ཟེར་གོ་རྒྱུ་དྲང་མོ་དྲང་མོ་བཤད་སོང་ན། ང་ར་ཀ་མ་ལོག་མ་སོང་བ་ཅིག་ཧ་ལས་པ་ཟིག་ཤེས་མ་སོང་། ཨ་ནི་མ་ལོག་སོང་ནི་འཕྲོ་ནི་དེ་གི་མ་གི་དྲིན་ལན་དེ་ཡིན་ད་མིན་ད་བྱ་གོ་ཧ་ལས་པ་གི་འདི་མི་ཟིག་རེད་བསམ་སྐྱེ་གི་ཆི་ཟིག་གོ་གི། དེ་ཡང་དེ་གི་ད་མ་གི་དེ་ནི་སློབ་གསོ་དང་ཐད་ཀར་གི་འབྲེལ་བ་ཡོད་མེད་ད། མ་གི་འགན་འཁུར་མི་འཁུར་དེ་ཚོ་ཐད་ཀར་གི་འབྲེལ་བ་ཡོད་ས་རེད། དེ་རིང་ཁ་སང་དེ་ནི་མང་པོ་ཟིག་གི་བཤད་ཡོང་ཟིག་ཧའོ་མ་ཟིག་ཟིག་དངོས་གནས་དྲང་གནས་ཅིག་ཚང་མ་གི་དེ་ནི་ཅིག་ཕྱག་འཚལ་ས་ནི་ཧ་གི་དེ་ནི་ཅིག་ད་ཅིག་ལྷ་སྐུ་སུ་ལ་མི་ཡོད་ཟིག་ག་ཞིག་བཤད་འདུག་གི་དེ་མི་གི་ཚད་ཟིག་ཐོན་འདུག་གི། དེ་ནི་ངའི་སེམས་གི་མ་ཟེར་གོ་རྒྱུ་དེ་མི་ཟིག་མ་རེད། གང་རེད་ཟེར་ན་ང་ཆུང་ཆུང་ཡིན་ན་ད་སྐྱེས་ན་ད་ཉི་མ་10་གི་ཨ་ཡི་ལག་བཞག་སོང་ནི་ཟེར། དེ་ནི་ངའི་མ་ཟེར་གོ་རྒྱུ་ཆི་ཟེར་གོ་ན་ངའི་མ་ཟེར་གོ་རྒྱུ་ང་ཁོ་བོ་ནི་ག་བ་ང་མ་མེད་གི་ཕ་མེད་གི། དེ་ནས་དེ་གི་ད་ངའི་ཨ་ཡེ་དགའ་རྒྱུ་ཆེད་དུ། ངའི་ཨ་ཡེ་དེ་ནས་ངོ་དགའ་རྒྱུ་ཆེད་དུ་ངས་དྲང་མོ་བཤད་སོང་། ཨ་ཡེ་ང་ཧ་ལས་པ་གཅེས་ནི་རེད། ད་ཡིན་ནའང་ཆི་ཟིག་གོ་ཞ་ཡི་སེམས་ཁམས་ད་དེ་གི་ལོ་ལོན་གི་རྟོགས་རྒྱུ་ཟིག་མ་རེད། ང་ཨ་མ་ཁོ་ནས་ཧ་ལས་པ་ཨ་མ་ཟེར་གོ་རྒྱུ་དྲན་གོ་ནི་སྐབས། ངའི་ཨ་ཡེ་གང་གི་ནི་ངའི་ཨ་མ་དྲན་གི་ཟེར་མི་ཕོད་གི། ཡང་ནི་ཉིན་ཚིག་ཟེར་དེ་ནི་ཨ་མ་དེ་གི་ད་ཧ་གི་ཅིག་མ་འོང་མ་འོང་ཐེངས་མ་གཅིག་རེ་ལོ་རེ་གི་ནང་ཐེངས་མ་གཅིག་རེ་ཡོང་ནི་སྐབས་ངའི་ཨ་མ་སྒེར་ག་ཡིན་མི་ཕོད་གི། མི་ཕོད་ནི་རྒྱུ་མཚན་གང་རེད། ངའི་ཨ་ཡེ་ཕོག་ཐུག་སོང་འཇོག་ག་བསམ། ངས་དེ་ཕྱིན་དེ་ནས་འདང་རྒྱག་གོ། ངའི་སེམས་ཟིག་ག་ཨ་ཡེ་གི་ང་སྐྱེས་ནི་ད་ཉི་མ་10་གི་ནི་ཡ་ར་དེ་གི་ཡ་ར་སོང་ནི། ངས་དེ་དེ་གི་ད་ང་ཧ་གི་དེ་ཨ་མ་དེ་དགའ་ཟིན་འཇོག་ག་ན་ངའི་ཨ་མ་དེ་དྲན་གི་ཟིན་འཇོག་ག་བྱུང་ན་ངའི་སེམས་ཟིག་ག་ངའི་དྲིན་ལོག་ལ་མ་འཇའ་བཞག་ནི་སྣང་ཟིག་གོ། དེ་གི་དེ་ནི་ཞ་ཡི་ཟེར་གོ་རྒྱུ་དངོས་གནས་དྲང་གནས་གི་ཧ་ར་བལྟས་ད་ན་ཁྱོད་ལ་ཅིག་སྒོ་ཁ་ཡེ་གོ་ནི་སྐྱིད་ཁ་ཡེ་གོ་ནི་ཁྱོད་ལ་ཅིག་འཛུམ་མདངས་མང་པོ་སྟོན་གོ་ནི་ཏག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 ་སེམས་གཏིང་ན་ཁོ་ཚོ་ངོ་མ་དགའ་གི་ཡོད་གི། དེ་ཡང་ང་ཚོ་ཤེས་གོ་གི། དེ་ནས་དྭ་ཕྲུག་སློབ་གྲྭ་ཆ་གི་ནང་ནས་ངས་མཚམས་ཟིག་ཤར་ཙམ་ཙམ་ཟེར། དྭ་ཕྲུག་སློབ་གྲྭའི་ནང་སོང་ཁྱབ་བསྒྲགས་བྱེད་གོ་ནི་ག་ངའི་སེམས་ཧ་ལས་པ་དགའ་གི། གཅིག་ཡིན་ཟིག་ཏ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 ག་མང་ཚོགས་ཐོག་ན་དེ་མོ་ཅིག་དཀའ་ངལ་ཡོད་ས་ཞ་ཡི་ཆ་ག་སི་རག་སུ་ན་དེ་ར་ཁོ་ཚོ་ལ་དེ་ནས་ཟ་རྒྱུ་དང་འཐུང་རྒྱུ་འདི་ཚོ་བྲན་ཟིག་ངོ་མ་དགེ་བ་ཆེན་པོ་རེད། དེ་ར་ཕྱོགས་གཞན་ཞིག་ནས་ཁོ་ཚོ་དེ་གི་ཨ་ཕ་ཨ་མ་དེ་ར་ཡང་ན་དེ་གི་ད་ཅིག་ ཁོ་སོང་ལ་དེ་ནས་ཐག་ཉེ་ས་གི་མི་འདི་སོང་ལ་འདུག་གི་གོ་སྐབས་སུ་ཅིག་རེ་མཚམས་མཚམས་མ་ཅིག་རེ་ཤོར་གི་ཡོད་ན་བསམ། ང་ཡང་དེ་གི་ཧ་ལས་པ་གི་སེམས་མ་དེ་གི་གནོད་ཤུགས་གོ་གི་ཏག་ཏག་ཟིན། ད་ངས་མ་ཟིག་གི་ཆ་ནས་ཟིག་གོ་ར། ང་རྒྱ་མ་ཟིན་ནས་རང་ནས་ཧའོ་ངས་འདི་མིན་འདི་མིན་བཞག་ན་ང་འདི་མིན་འདི་མིན་བཞག་ན་ཕན་ཐོགས་ཨེ་ཡོད་ད་བསམ་རྒྱ་གི་དེ་ནས་ད་ཚོར་སྣང་མང་ཡོད་གི། ཨོ་ལགས་སོ། དེ་ཟིག་གི་ངས་དེ་རིང་དེ་གི་རྣམ་པ་ཚོ་ལ་དེ་ནས་སྙན་ཞུ་རྒྱག་ནས་དེ་ནས་ད་བརྗོད་བྱ་འདི་སོང་འདི་མིན་ཟིན་མེད། ཐུགས་རྗེ་ཆེ།